ཉེ་དུས། རྒྱ་ནག་གི་ནང་ལ་འདི་ལོ་ཨོ་ལིམ་པིག་རྩེད་འགྲན་དེ་ལ་ངོ་རྒོལ་བྱས་ནས་ཕྱིར་འཐེན་བྱེད་དགོས་པའི་འབོད་སྒྲ་རིམ་པ་ཞིག་ཐོན་བཞིན་པ་དེ་དག་གིས་དེ་སྔ་1936་གི་ལོ་ལ། དེང་རབས་ལོ་རྒྱུས་ཀྱི་ནང་ལ་སྲིད་དོན་གྱི་རང་བཞིན་ལྡན་པའི་ཨོ་ལིམ་པིག་རྩེད་འགྲན་རྙོག་དྲ་ཆེ་ཤོས་འབར་ལིན་གྲོང་ཁྱེར་ནང་ལ་ཨོ་ལིམ་པིག་ཚུགས་པ་དེའི་སྐབས་ཀྱི་གནས་ཚུལ་དེ་དག་དྲན་གསོ་བྱེད་ཀྱི་ཡོད་པའི་སྐོར་ཅིག་གསན་རོགས་གནང་། ཨ་མི་རི་ཀ་བ་མང་ཆེ་བས་1936་ལོའི་ཨོ་ལིམ་པིག་དེ་ནི་ཨ་མི་རི་ཀའི་རྩེད་མོ་བ་ཇེ་སི་ཨོ་ཝན་སི་གིས་གསེར་གྱི་རྟགས་མ་བཞི་ཐོབ་པའི་རྒྱལ་ཁ་འདིའི་ཐོག་ནས་དྲན་གསོ་བྱེད་ཀྱི་ཡོད་ཀྱང་། སྐབས་དེར་སྲིད་དོན་གྱི་རྒྱལ་ཁ་ངོ་མ་དེ་ནི་འཇར་མ་ནིའི་ནཱ་ཛི་རུ་ཚོགས་ལ་བྱུང་ཡོད་པ་རེད། དེ་ཡང་། ཇིའུ་མི་རིགས་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་པ་སུ་སན་བྷ་ཁ་རག་གིས། It's important that we call these ཨ་མི་རི་ཀའི་ངོ་རྒོལ་ལས་འགུལ་དེ་ལམ་ལྷོང་གང་འཚམ་བྱུང་ཡོད་རེད། ཕྱོགས་གཅིག་གིས་ཨོ་ལིམ་པིག་ནི་རྩེད་མོ་བ་ཚོའི་ཆེད་དུ་མ་གཏོགས་སྲིད་དོན་པའི་ཆེད་དུ་མ་རེད་བརྗོད་ཀྱི་ཡོད་པ་དང་། ཕྱོགས་གཞན་དེས་ནཱ་ཛི་འཇར་མ་ནི་ཡི་དྲིལ་བསྒྲགས་ཁྱབ་སྤེལ་གྱི་ཆེད་དུ་རྩེད་འགྲན་བེད་སྤྱོད་བྱེད་ཀྱི་འདུག་ཅེས་བརྗོད་ཀྱི་ཡོད་རེད། 1936་གི་ལོ་ལ་འཇར་མ་ནི་ཡིས་ཇིའུ་མི་རིགས་སྡེབ་གསོད་ཀྱི་བྱ་ཐབས་དེ་དངོས་སུ་སྒྲིག་འཛུགས་བྱས་མེད་ཀྱང་། འཇར་མ་ནི་ནང་ཡོད་པའི་ཇིའུ་མི་རིགས་ཚོ་ལ་དབྱེ་འབྱེད་ཀྱི་ཁྲིམས་གཞི་དེ་དག་ལག་ལེན་བསྟར་ཡོད་པའི་རྐྱེན་གྱིས། ཨ་མི་རི་ཀས་འཇར་མ་ནི་ནང་ལ་ཨོ་ལིམ་པིག་རྩེད་འགྲན་དེ་ལ་ངོ་རྒོལ་གྱི་ལས་འགུལ་འགོ་བརྩམས་ཡོད་པ་རེད། འཇར་མ་ནི་ཡིས་རྩེད་འགྲན་འགོ་མ་ཚུགས་གོང་ནས་དྲིལ་བསྒྲགས་འགོ་འཛུགས་བྱས་ཡོད་པ་རེད། ཨོ་ལིམ་པིག་གི་དཔལ་འབར་སྐོར་སྐྱོད་བྱས་ནས་རྩེད་འགྲན་དེ་ཁྱབ་བསྒྲགས་བྱེད་མཁན་རྒྱལ་ཁབ་དང་པོ་དེ་འཇར་མ་ནི་ཡིན་པ་རེད། དཔལ་འབར་དེ་གྷི་རིས་ཡུལ་ནས་ཡུ་རོབ་ཀྱི་རྒྱལ་ཁབ་ཁག་བདུན་བརྒྱུད་ནས་འབར་ལིན་གྱི་བར་དུ་སྐོར་སྐྱོད་བྱས་ཡོད་པ་རེད། We want justice, UNO! ལྕམ་བྷ་ཁ་རག་གིས་བརྗོད་དོན་དུ། འདི་ལོ་རྒྱ་ནག་གིས་རྒྱལ་སྤྱིའི་ནང་ལ་དཔལ་འབར་སྐོར་སྐྱོད་ཀྱི་དུས་རིང་ལ་རྒྱ་ནག་ལ་ངོ་རྒོལ་གྱི་གནས་ཚུལ་དེ་དག་དང་། དེ་བཞིན་ཨོ་ལིམ་པིག་རྩེད་འགྲན་འདིའི་སྐོར་ལ་རྙོག་གཞིའི་རྩོད་གླེང་དེ་དག་གིས། དེ་སྔ་1936་གི་ལོ་ལ་ནཱ་ཛི་འཇར་མ་ནི་གི་ནང་ལ་ཨོ་ལིམ་པིག་རྩེད་འགྲན་གྱི་སྐབས་ཀྱི་རྙོག་གཞིའི་གནས་ཚུལ་དེ་དག་བསྐྱར་དུ་དྲན་གསོ་བྱེད་ཀྱི་ཡོད་པ་རེད། ཡང་ཁོང་གིས་བརྗོད་དོན་དུ། ཇིའུ་མི་རིགས་སྡེབ་གསོད་ཀྱི་ལོ་རྒྱུས་འགྲེམས་སྟོན་ཁང་འདིར་ཡོང་མཁན་ཚོས་ཀྱང་། འདི་ལོ་རྒྱ་ནག་གི་ནང་ལ་ཨོ་ལིམ་པིག་རྩེད་འགྲན་གྱི་ཐོག་ལ་རྙོག་གཞིའི་གནས་ཚུལ་འདྲ་མིན་བྱུང་བཞིན་པ་དེ་དག་དང་། དེ་སྔ་1936་གི་ལོ་ལ་འཇར་མ་ནིའི་ནང་ལ་ཨོ་ལིམ་པིག་རྩེད་འགྲན་གྱི་སྐབས་གནས་ཚུལ་དེ་དག་དང་འབྲེལ་བ་ཇི་ཙམ་ཡོད་མེད་ཀྱི་ཐོག་ལ་དཔྱད་ཞིབ་བྱེད་དགོས་མཁན་ཞིག་ཆགས་ཡོད་པ་རེད། དེ་ཡང་ཨ་རིའི་གྲོང་ཁྱེར་སི་ཨ་ཊལ་ནས་ཡིན་པའི་སྐུ་ཞབས་ནེད་ལེ་མོར་གྱིས་བསམ་ཚུལ་བརྗོད་དོན། You have a འཇར་མ་ནི་ཡིས་སྐབས་དེ་དུས་འཛམ་གླིང་གི་རྒྱལ་ཁབ་ཁག་ནས་གུས་ཞབས་བརྩི་བཀུར་ཐོབ་པའི་རེ་འདུན་བཅངས་ནས་ཨོ་ལིམ་པིག་རྩེད་འགྲན་དེ་བེད་སྤྱོད་བྱས་ཡོད་པ་རེད། འོན་ཀྱང་དེ་འདྲའི་གུས་ཞབས་དང་ཆེ་མཐོང་ཞིག་ཐོབ་ཐབས་སུ་ཁོང་ཚོས་རང་གིས་ལག་ལེན་བྱེད་བཞིན་པའི་བྱ་སྤྱོད་མང་པོ་ཞིག་སྦས་གསང་བྱེད་དགོས་བྱུང་ཡོད་རེད། དེར་བརྟེན་རྒྱ་ནག་གིས་ཀྱང་འདི་ལོ་རྒྱལ་སྤྱིའི་རྩེད་འགྲན་འདིའི་ཆེད་དུ་གྲ་སྒྲིག་བྱེད་བཞིན་པའི་དུས་རིང་འདི་ལ། རྒྱ་ནག་གིས་བོད་ཀྱི་ཐོག་ལ་དབང་བསྒྱུར་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སོགས་ཀྱི་གནད་དོན་འདྲ་མིན་ཞིག་ལ་བརྟེན་ནས། དེ་སྔ་1936་གི་ལོ་ལ་ནཱ་ཛི་འཇར་མ་ནི་གི་ནང་ལ་ཨོ་ལིམ་པིག་རྩེད་འགྲན་དེ་དང་འདྲ་མཚུངས། རྒྱ་ནག་གིས་ཀྱང་ངོ་རྒོལ་སྐྱོན་བརྗོད་ཀྱི་གནས་ཚུལ་འདྲ་མིན་ཞིག་ལ་གདོང་ལེན་བྱེད་བཞིན་དུ། པེ་ཅིན་ཨོ་ལིམ་པིག་རྩེད་འགྲན་དེའི་ཆེད་དུ་གྲ་སྒྲིག་བྱེད་བཞིན་པ་རེད། འོན་ཀྱང་། ཇོརྗ་ཝ་ཤིང་ཊོན་མཐོ་རིམ་གཙུག་ལག་ཁང་གི་རྩེད་མོའི་འཛིན་སྐྱོང་སློབ་སྟོན་པ་ལི་ས་ཏེབ་ལེ་གིས། རྒྱ་ནག་གི་ནང་ལ་འདས་པའི་ལོ་ངོ་10་ལྷག་ཙམ་གྱི་རིང་ལ་འགྱུར་ལྡོག་ཆེན་པོ་བྱུང་ཡོད་པ་དང་། ཨོ་ལིམ་པིག་རྩེད་འགྲན་གྱི་མགྲོན་བདག་རྒྱལ་ཁབ་གཞན་ཁག་དང་འདྲ་མཚུངས། རྒྱ་ནག་གིས་ཀྱང་རྒྱལ་ཁབ་འགྲེམས་སྟོན་གྱི་ཆེད་དུ་རྒྱལ་སྤྱིའི་རྩེད་འགྲན་དེ་བེད་སྤྱོད་བྱེད་ཀྱི་ཡོད་རེད་ཅེས་གསུངས་ཡོད་པ་རེད། They're welcoming the world because for so many years ཁོང་ཚོས་དེ་སྔ་ལོ་མང་དུས་རིང་དང་མི་འདྲ་བའི་དེང་སང་འཛམ་གླིང་ཡོངས་ལ་དགའ་བསུ་ཞུ་གི་ཡོད་རེད། ཁོང་ཚོས་མགྲོན་ཁང་མང་པོ་བརྒྱབ་ནས་རྒྱ་ནག་གི་ནང་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཡོང་བའི་རེ་བ་བྱེད་ཀྱི་ཡོད་རེད། འོན་ཀྱང་། 1936་གི་ལོ་ལ་འཇར་མ་ནིའི་འགོ་ཁྲིད་ཧི་ཊ་ལར་གྱིས་དམིགས་ཡུལ་ངན་པ་ཞིག་བཅངས་ཡོད་པ་རེད། 1938་ཀྱི་ལོ་ལ་ནཱ་ཛི་འཇར་མ་ནི་ཡིས་ཡུ་རོབ་ཀྱི་རྒྱལ་ཁབ་གཞན་ཁག་གི་ཐོག་ལ་བཙན་འཛུལ་འགོ་འཛུགས་བྱས་ཡོད་པ་རེད། དེ་ནས་ལོ་བཞིའི་རྗེས་སུ་ཧི་ཊ་ལར་གྱིས་ཡུ་རོབ་ཀྱི་ནང་ལ་ཇིའུ་མི་རིགས་རྩ་མེད་བཟོ་རྒྱུར་བརྒྱུད་རིམ་ལྡན་པའི་འཆར་གཞི་དེ་འགོ་འཛུགས་བྱས་ཡོད་པ་རེད། 1945འི་ལོ་ལ་འཛམ་གླིང་དམག་ཆེན་གཉིས་པ་མཇུག་བསྡུས་པའི་དུས་སྐབས། ནཱ་ཛི་འཇར་མ་ནི་ཡིས་ཇིའུ་མི་རིགས་ས་ཡ་དྲུག་སྡེབ་གསོད་བྱས་ཡོད་པ་རེད།